ཨོ་རྒན་རྒྱུ་ནི་ལ། ད་དཔེ་ཡག་པོ་རེད། ངེད་རང་རྗེས་ལུས་རོགས་ཁ་དྲོ་རྒྱུ་ནོ། རྣམ་ཐར་དག་རེད་ཁྱི་དང་ནི་མ་ས་རྗེས་ལུས་ཁྱི་ར། ཁྱེད་ཀྱི་དང་ལ་ཚེ་སྔོན་ནི། ཕ་རྗེས་ལུས་བསྟན་པ་ཡག་རོགས་རེད། དཔལ་ཉོ་ནོར་རྒྱུ་བསྟན་པའི་སྲོག་ཤིང་རེད་བཟོ་འདུག་གུས་པ་ཡག་པོ་ཡོད་རེད། དེ་ཁྱེད་དེ་རུ་ནོར་འཁྲུལ་བཟོ་ཡི་དེ་ས་ལ་ཡིན་འོང་རྒྱུ་འདུག་བ་ད། ད་ང་ཚོས་ཧོར་ཆོས་པ་རེད་བ། ཧ་གོ་རེད་བ། མི་རྟག་པ་རེད་བ། མི་རྟག་པ། མི་རྟག་པ་ལ་རྟག་པ་མེད་ཟེར་རེད། རྗེས་ལུས་སུ་མི་རྣམས་ཕལ་མ་མང་ཤེས་ཤེས་ཁྲི་ཤེས་འདྲ་རེད་འགྲོ་འདུག་བ། ཚེ་སྔོན་རྗེས་ལུས་ལྷ་ཡག་བཟོ་ནོར་རྒྱ་ཁོང་ཚོ་པ་བ། དེ་ཁས་ཤེས་རེད་སྐད་རེད། ཕ་མ་བུ་གང་ག་ར་སོང་སྲིད་ཡོད་མི་དགའ་སྲིད་ཡོད་ཟེར་ར། དེ་ནི་ཡུ་མ་ད་བསྟན་པ་ཡག་ཐག་པེ་ཅེ་ཡིན་རུང་ཟེར་ཧ་ན་པོ་ལི་ཡ་བེ་པེ་ངོ་ཉེ་ཤི་ཙང་ངན་སྐད་གྲགས་ཅིག་སང་གཙང་རྒྱུ་ར་གཏོང་རྒྱུ་ད་ཆོས་རྫོགས་ཀྱི་རྫོགས་རེད། ཁྲི་ཟུར་པད་མ་སྟོད་རྒྱལ་པོ་རེད། ང་ཚོ་ས་ངའི་ཕ་རྒན་ས་ལ་ཐང་ས་ཁོ། ངའི་ས་མོ་སྡེ་དགེ་ཟླ་འདྲ་རེད་ས་རེད་ཁོ་ཐང་ནི་རེད། ཨོ་ཡ་ད། ད་བན་སི་སྡེ་དགེ་ཚོ་ཟླ་རེད་ས་ཐི་ཡ་སི། སྡེ་དགེ་ཚོ་དམག་པོ་ད་ཐང་སོང་ན། ང་ལ་ཡིན་ཤི་མི་ཉན་ནི་ལྟ་ཤོག་ཞིག་ཁོ་གསུང་རྒྱུ་རེད་བ་ལ། ཁྱེད་ར་རྗེས་ཟོར་བ་ད་པ་དགེ་གཙང་མ་ཡིན་ཟེར་བ་ཨེ་ནི་ཤོག་ཟེར་ང་གསུང་རྒྱུ་རེད་བ་ཨེ་ནི་ཐང་འོང་། པ་ས་རེ་དེ་དེ་ལྟ་ཆོས་རེད་ཟེར་འདི་དེ་འདྲའི་བཟོ་འདི་དགོས་ཟེར་ང་ནི་སྐད་གྲགས་ཅན་ཟེར་རེད། རྗེས་ཟོར་བ་འདི་ད་ཧ་ནི་པ་ལི་ཡ། ད་ཧ་ཤེར་བ་ཟེར་ཀླུ་གཏེར་ཁ་འདྲ། སྐྱོ་རྗེ་ནོར་མོ་ནོ། ལྷིང་ད་ནི་ལྷིང་སྒོར་ཕོང་མོར་ལྷིང་དགོས་དོན་འདྲ་བོ་ད་རེད། ད་མི་རྟག་པ་རེད་བཙལ་ག་ཡོད་མ་རེད། ཡིན་ན་ཡང་ད་དེ་སོང་། ཡག་དོག་འདི་རྗེས་ཟོར་བ་རེད་ཡག་པོ་དོག་འདུག་ཤག་བློ་བཟང་ཐུབ་བསྟན་རེད་ད་ཡེ་ཡེ་ལིང་འདི་མ། བློ་བཟང་ཐུབ་བསྟན་མེད་ན་འདི་ནི་ཡོང་བ་མ་རེད། ཤི་ཤི་རེད་མ་རེད་བ་ཟེར་གི། བློ་བཟང་ཐུབ་བསྟན་ཁོ་གཉེན་ངན་པ་རེད་སྐྱོང་པ་བ་རེད། སྔོན་མ་ནོར་རྒྱག་ད་པ་ཡག་སོང་མ་སོང་ཁོ་དེ་ཁྲེལ་ནི་རེད། ང་ཚོ་ས་འགྲོ་བོང་ཤེས་རེ་གཏོང་དགོས་ན་བློ་བཟང་ཐུབ་བསྟན་དེ་གཏོང་དགོས་རེད། དེ་ཁོས་ཡིན་མ་སྙན་ཉེ་ད་རྗེས་ཟོར་བ་མི་གང་མི་ཚོ་བློ་བཟང་ཐུབ་བསྟན་ཡི་སྒོ་ཡོད་མི་གཞུང་ག་ས་ག་ཚེ་མི་ཤེས་རུ་སྐྱེ། དེ་ནི་གྲྭ་བ་ཚོ་ཚོ་བ་ར་དང་རྗེས་ཟོར་བ་ཡོད་ར་དང་། ད་དུ་ལ་ཚེ་སྔ་དཔའ་བོ་ནོ་དེ་ནི་ཁ་ཕོར་བ་ར་དང་ཤེས་དེ་ད་ག་ག་ཚེ་རུ་ལ་འཇག་ཆེན་དེ་སོང་ཡག་པོ་རེད་འདུག་བ། དེ་ག་མི་རྟག་པ་རེད་ཡག་པོ་རེད་འདུག་ཤག་ང་ན་ནིང་སྔོན་མ་འགྲོ་ལེ་ག་དཔེ་ཡག་པོ་འདུག་རྗེས་ཟོར་བ་གི་རྟ་རྒྱུག་ཁོ་སོང་སྲིད། ང་ནུ་མ་ཁྱེད་རྒན་པ་ནོར་བསྡད་པ་ཡིན། རྗེས་ཟོར་རྒན་པ་ནོར་མ་ཡིན་ན་ཁྱེད་རྒན་པ་གྲྭ་བ་ཁ་ཤས་ཧ་རེད་ལ་ཁྱོད་ཁྱེད་མ་ང་ཉན་མི་སྐྲག་འདི་ཉན་མ་ས་ཁྱེད་སྐྲག་དགོས་ཀྱི་ཁྱོད་སོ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 ་རེད། དེ་ང་དེ་ལས་དེ་ཁོ་བློ་བཟང་ཐུབ་བསྟན་འོ་རེད། ང་ནུ་མ་ཁྱེད་རྗེས་ཟོར་རྒན་པ་ནང་ལ་བསྡད་ཡིན་ཡིན། གྲྭ་རྒན་ཁ་ཤས་འདུག་ཚ་ཐེབས་པ་འདུག་སྙིང་རླུང་ཕྱི་མ་ཁྲ་ལྷུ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 ། དེ་ནས་ངེད་ཚོ་དགོང་དྲོ་པ་ཚེ་ཆུ་ཚོད་12་ཚང་མ་རེད་པ་བསྡད་ཡིན། དེ་བློ་བཟང་ཐུབ་བསྟན་ཆུ་ཚོད་11་ཚར་རེད་དེ་ད་ང་མ་འགྲོ། ད་ཁོ་ལོ་100་ཞིག་རེད་དེ་དེ། ད་ང་མ་འབའ་འགྲོ་ལ་མིན་པའི་འདུག་ཚོ་ཞིག་མ་ཟ་ཚོ་ཁ་སི་སྙན་ཡིན། ཁུར་མ་སང་དེ་དེ་ཁུར་ང་བསྟན་དེ་རེད། ངའི་ཨ་ཞང་གི་པགས་ངའི་པགས་ནང་ཁུར་ཉག་རེད་གི། ད་ངས་འདི་སེ་ཁྱེད་རྣམ་པའི་སྐུ་པགས་ནང་ཉག་རྡོ་འཛིན་རེད་ད་སེ་སྙན་གྱི། འོ་དེ་འདྲའི་སེ་བསྡད་ཡོད་རེད། དེ་བཀའ་དྲིན་དེར་ཁ་སོ་རྗེས་ཟོར་བ་གི་སྔོན་མ་ནང་བཞིན་གྲྭ་བ་ཚང་ལ་འདང་ཡོང་མ་སྐེ་རག་ག་ཁ་ཕོར་ཆེན་པོ་བསྡད་འདུག་དེ་གི་ལན་འདེབས་དེ་ཀྱི་ཧ་ཤི་རག་ག་ཡག་པོ་ཆགས་འདུག་ཤག་ད་བློ་བཟང་ཐུབ་བསྟན་བཀའ་དྲིན་སྐྱོང་རྒྱུ་རེད་ཟེར་གང་ག་ཧ་གྱིས་ཟིན་ནོ། དེ་མིན་ན་འདི་ད་ཚོགས་ཚོགས་འདི་ག་སུ་ག་རེ་དེ་ན་རྫུ་འོ་མི་སོ་ཡ་མ་རེད། ད་ཧ་ཤི་ར་བའི་གི་འདི་རྗེས་ཟོར་བའི་གཏོང་གང་འདྲ་སི་སོ་འདའ་ད་རེ་ཁི་ཚོ་ཁི་ཚོ་གོ་སོང་སི་ཁི་ཚོ་ཁི་ཚོ་སྤྲོ་སྤྲོ་སྤྲོ་གཏོང་འདུག་འདུག་ཧ་ཤི་ར་བ། ཡིན་ན་ཧ་ཤི་ར་སྔོན་མ་ནི་རྒྱུ་ཆེན་པོ་རེད། ད་ལྟ་ག་ཁོང་ཚོ་རྒྱུ་ཆེན་པོ་ཡིན་ས་བླ་རྒན་ཟི་ཁ་ཁྱེད་ཚང་ལ་བླ་རྒན་ཟི་འདུག་བློ་བཟང་ཐུབ་བསྟན་ཁ་ཡ། ང་མང་འགྲོ་འདི་ཤེས་འདི་མིན། དེའི་གཙོ་དུ་ཨ་ཧོ་ཟེར་ཨ་ཟེར། ད་རྗེས་ཟོར་བ་རྒྱུ་ཡོད་ཟིན་མ་རེད། མི་ཡོད་ཟིན་རེད། མི་སྐད་གྲགས་ཆེན་པོ་རེད། མི་ལ་མ་སི་ཁ་ཕོར་ཆེན་པོ་རེད། དཔེ་མ་སི་ད་ལྟ་བུ་རེད། མིན་པའི་རྒྱུ་ཆུང་བ་ཟིན་མ་རེད་མ་ས་ཚེ་སྔོན། གདོང་དེ་སོང་བ་ཆེ་བ་མ་དེ་ལྟ་མེ་ཧྲོ་མེ་རྒྱག་རེད་ས་རེད། ད་ངས་རང་ལ་རྒྱུ་བ་ཟིན་རེད་རྙེད་བ་ཟིན་མ་རེད།